ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲི་བ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡོད་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ས་ཆ་གཅིག་ལ་འགྲོ་ཡ་ར། ཨ་ནི་ས་ཆ་འདི་སྦིར་ནང་ལོགས་ལ་ཡོད་ར། རེད་རེད་རེད། ཨ་ནི་ས་ཆ་འདི་ད་ལྟ་བར་དུ་ཚེ་རིང་དང་ང་ཚོ་གཉིས་འགྲོ་མྱོང་མེད་ར། ང་ཚོ་གཉིས་ད་རྒྱ་གར་ལུང་པ་སླེབས་ནས་ལོ་20་ལྷག་ཙམ་འགྲོ་ཚར་ར། རེད་རེད། ད་ལྟ་བར་དུ་ང་ཚོ་གཉིས་དེ་ལ་འགྲོ་མྱོང་ཡོད་མ་རེད། འོན་ཏེ་ས་ཆ་འདི་འགྲམ་འགྲམ་མཐོང་དེ་ཡོད་ར། རེད་རེད་རེད། ཡིན་ན་འགྲོ་མྱོང་མེད་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་ལྟ་སྦིར་གྱི་ཡུ་ཊུབ་པར་སུ་ང་གཅིག་གིས་འདི་ས་ཆ་དེ་སྟོན་མ་སོང་ར། སྟོན་མ་སོང་སྟོན་མ་སོང་། ཨ་ནི་ང་ཚོ་གཉིས་ཐེངས་དང་པོ་ཡུ་ཊུབ་ནང་ལ་འོན་ཏེ་ས་ཆ་དེ་ཨེགས་པི་ལོར་བྱེད་དགོས་ར། རེད་རེད་རེད། ཨ་ནི་འདི་སྦིར་གཡས་གཡོན་ལ་ཡོད་ད། ཡིན་ན་ཡང་མང་ཆེ་ས་འདི་ལ་འགྲོ་གི་མ་རེད་ཡ། ཨ་ནི་ཕྱི་ལོགས་དང་ག་བ་ག་ཚོད་ནས་འདི་ལ་སྦིར་ལ་སླེབས་མཁན་ཡོད་ར། ད་འཆམ་འཆམ་ནས། རེད་རེད་རེད་རེད། དེ་ཚོ་ཚང་མ་འདི་ལ་འགྲོ་མྱོང་ཡོད་མ་རེད་ཡ། འདི་འདྲ་སོང་ཙང་དེ་རིང་ང་ཚོ་གཉིས་ཕར་ལ་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། རེད་རེད། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོང་ཡ་རེ་བ་ཡོད་ར། དེ་རིང་ཡང་ས་ཆ་གསར་པ་རེད་བ། ས་ཆ་གསར་པ། ཨ་ནི་སྦིར་ནང་ལོགས་ལ་ཡོད་ར། ད་མང་ཆེ་ས་འགྲོ་མྱོང་ཡོད་མ་དེ་ལ་ཡ། རེད་རེད། མཐོང་དེ་ཡོད་ད་ཡང་ཡིན་ན་ཡང་འགྲོ་གི་མ་རེད་སུ་ང་ཅི་ར། མིག་གིས་མཐོང་དེ་ཡོད་ར། འགྲོ་མྱོང་ཡོད་མ། ཨོ་ཕྱི་ལོགས་ནས་སྐྱོད་ད་འགྲོ་མྱོང་མ། ནང་ལོགས་ཡོད་སྐྱོད་པའི་འགྲོ་མྱོང་ཡོད་མ། ང་ཚོ་གཉིས་འགྲོ་མྱོང་མེད་ད་ལྟ་བར་དུ་ཡ། རེད་རེད། ད་ཚར་དང་པོ་འགྲོ་ཡ་ད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ག་འདྲ་འདུག་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། རེད་རེད། ཡ་ཡ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ཐོག་མར་འགྲོ་དེ་རིང་ཏིས་ཅིག་བལྟས་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མར་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་དེ་ལ་སླེབས་སོང་ར། ཨ་ནི་མོ་ཊ་པཱག་དེ་དེ་ལ་བྱེད་དགོས་འདུག་ར། འདུག་འདུག་འདུག། ཨ་ནི་འདི་གཉིས་ཡང་ལ་ཡིན་ས་རེད། ཨེག་ཛེག་ལི་ཧ་གོ་མ་སོང་། ཡིན་ས་རེད་བསམ་ས་འདུག། ཨ་ནི་འགྲོ་ནི་ཕི་ན་གེ་ཊི་འགྲོ་འདུག། དེ། ལུག་སི་སྡིག་པ་ཆགས་ད་ཡང་ཉང་ཉང་རེད་ལ་ཡིན། རྣམ་རྒྱལ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ཡིན་ཡ། ད་ལྟ་གོམ་པ་བརྒྱབ་ནས་འགྲོ་ཡ་དེ། ད་དེ་རིང་གོམ་པ་བརྒྱབ་ནས་འགྲོ་ཡ་རེད་ད། ཁྱེད་རྣམ་པ་ཚོ་ལ་དེ་ཧའི་ཌིང་པི་ལེ་སི་དེ་སྟོན་འོང་ར། ད་དེ་དེ་གཉིས་ཡ་ལ་འགྲོ་དགོས་ས་རེད། དེ་དེ་གཉིས་ཡ་ལ། དེ། འདི་ཡང་ལ་ཡིན་ས་རེད་ཡ། ལམ་ཁ་འདི། འདི་ལ་གེ་ཊི་གཅིག་འདུག་ར། ང་ཚོ་སྦིར་སླེབས་འདི་ར། ལོ་25་ཙམ་འགྲོ་འགྲོ་རེད། རེད་རེད་རེད། འདི་ལ་ང་ག་འདི་ཧ་གོ་མ་རེད། ཧ་གོ་གི་མ་རེད། ཕེ་ཕི་ནི་མཐོང་འདི་ར། ཨོ་འདི་གཉིས་ཚུར་ཡོང་ར། དེ་ལ་བཱས་འདི་འདྲ་དེ་ལ་བཀག་ཞིག་ད། ཁ་ཉིན་བཱས་ལམ་ཁ་ཡོད་མ་ར། ཨ་ནི་བཱས་འདི་དེ་ལ་བཀག། ཨ་ནི་འདི་ཡར་འགྲོ་ཡ་རེད་ཤག། ད་འདི་ཡར་ཊེ་ཀིང་འགྲོ་རེད། དེ་རིང་ང་ཚོ་གཉིས་ཊེ་ཀིང་ར་ཚུར། ཊེ་ཀིང་རེད་ད། ཊེ་ཀིང་དེ། Welcome to Mata Mahesh, Jai Mata Maheshwari རེད་ཤག། Jai Mata Maheshwari རེད་ཤག། Welcome. This go. དེ་ལ་འདི་འགྲོ། རྒྱ་གར་གྱི་ལྷ། Jai Mata Di. Jai Mata Di ཡ། ཨ་ནི་དེ་ལ་འདི་རེད་ཤག། ལག་ཤི་མི་ཡིན་ས་རེད། འདི་ལྷ་ཡི་མིང་ཧ་གོ་མེད། ཕ་ཆོས་དེ་ཧ་གོ་ཡོད། Jai Mata Di། མིང་བཏགས་ཉེ་ཡོད། དེ་ཚོ་དེ་ལ་སོ་ནི། དེ་ཚོ་ང་ཚོ་སྤྱན་རས་གཟིགས་དང་དེ་ཚོ་ཡིན་ན་ཧ་གོ་མ་དང་ང་ཚོ་ཧ་གོ་མ་ར། Welcome to trekking begin. ཨ་ནི་སུ་མ་བཀྲ་ཤིས་བདེ་ལེགས་ནི་ད། ད་ང་གཉིས་ད་རི་སྒང་འགྲོ་དེ་ཡོད་ར། རི་འགྲོ་རེད། ཇང་གལ་ལས་དེ་གཉིས་ཡོང་ས་དེ་རེད་ར་ད། ནི་ད་ང་གཉིས་སླེབས་ས་དེ་མི་ཡ་ལས་རེད། ནི་ད་འགྲོ་ས་དེ་འགྲོ། རེད། འགྲོ་ལེ་རེད་ད། འགྲོ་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 དེ། ད་འགྲོ་ཡར་ད་དེ་རིང་གང་གང་བར་དུ་སྟོན་འོང་ར་ཁྱེད་རྣམ་པ་ཚོ་ར། རེད་མ་རེད་ཚེ་རིང་། ང་ཚོ་འགྲོ་ཉེན་ཡོད་མ་རེད། འགྲོ་ཉེན་ཡོད་མ་རེད་དེ་ཉིན་མ། ནས་ད་འགྲོ་དེ་ཡོད་ད་ཚང་མ། ཚེ་རིང་ང་ལ་ཡོད་འགྲོ་སོ་ད། ངས་ཅིག་ལབ། ཨོ་ཁེ་ཡ་ཡ། ཨེ་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ལ་ག་རེ་ཞུ་ཡ་ལབ་ན། ཕྱི་རྒྱལ་ཁག་ལ་བཞུགས་པའི་བོད་རིགས་དང་ནི་རྒྱ་གར་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་སྦིར་ལ་འཆམ་ག་ལི་ར་ར། འདི་ཚོ་མང་ཆེ་ས་ད་ལྟ་སྦིར་གླིང་ལ་འགྲོ་གི་རེད། སྦིར་སྦིར་གླིང་མི་སྦིར་ས་ད། འོ་འདི་ལ་འགྲོ་གི་རེད། ཨ་ནི་ཨི་ལོ་རུ་ལ་འགྲོ་གི་རེད་ར། ཨ་ནི་འདི་ས་ཆ་དེ་ལ་མང་ཆེ་ས་འགྲོ་མྱོང་ཡོད་ཀྱི་མ་རེད་བསམ་གྱི་འདུག་ག་ཅི་ལབ་ན། ང་ཚོ་འདི་ལ་བིར་ལ་འདི་ནས་ལོ་20་ལྷག་འགྲོ་ཚར། ད་འདི་བི་དེ་རིང་ཚར་དང་པོ་འགྲོ་ཡོད་ར། འདི་ནས་སོང་ཙང་ཁྱེད་རྣམ་པ་ཚོ་བིར་ལ་ཕེབས་ན་འདི་ས་ཆ་འདི་ལ་འཆམ་ག་སླེབས་ན་ཡང་སྐྱིད་པོ་དཔེ་འདུག་ད་ཡང་ཊེ་ཀིང་འགྲོ་འགྲོ་ཟ་ཡ་འགྲོ་ཁྱེད་ལས་ར། རེད་རེད་རེད། ཐང་ན་གཅིག་དགོན་པ་འགྲོ་རྙིང་པ་འགྲོ་ཡོད་ས་རེད་ཡ། ད་ན་ཡག་པོ་ར། རེད་རེད་རེད། ཡ་ཡ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད་ད་ང་འདི་མ་འགྲོ་སོང་དེ། ཅ་ལོ་ཚེ་རིང་། ད་འགྲོ་ཡ་རེད་ད་རེད། ཁོ་རང་འགྲོ་དེ་རེད་དེ། འདྲ་ར། འགྲོ་དེ་རེད། རི་འཛེག་ཡ་དགའ་བོ་ཡོད་ཀྱི་དེ་ཚོ་དངོས་གནས་ཡག་པོ་འདུག་ད་དེ། གོམ་པ་བརྒྱབ་ནས་རི་འཛེག་ཡ་ཨ་ནི་རླུང་གཙང་མ། ཨ་ནི་ཟང་ངེ་ཟིང་ངེ་མེད་རྒྱུ་དེ་འདྲ་ཡ། ཤཱན་ཏི། མོ་ཊ་དང་ཁ་ཁུ་མཐོང་ཡ་མ་དེ། ཨ་རམ་ག་ལེ་འགྲོ་དེ་ཡ། ཊེ་ཀིང་། སོ་སོ་ཕེ་མི་ལི་མཉམ་དུ་ཁ་ལག་འགྲོ་ཁྱེར་ལས་ར། ཨ་ནི་ཡ་འཆམ་ག་འགྲོ་ན་དཔེ་སྐྱིད་པོ་ཡོད་ས་དངོས་གནས། པིག་ནིག་ཊའིབ་འགྲོ་ཡ། ཡག་པོ་འདུག་ལས་འདི་ཐག་རིང་པོ་ཞེ་ན་ཚོ་མི་དགོས་ཡ། ལ་ག་ཚོད་ཐག་རིང་པོ་ཨེ་མེད་ད་ནང་ང་ཚོས་ཧ་གོ་མ་ར། ཡ་གང་ལས་ར་ལ་འོ་ར། རེད་མ་རེད་ཚེ་རིང་། རེད་རེད་རེད། ཨོ་ཁེ་ཡ་གང་ལས་ར་ལ་གོ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ་བས་ཀྱང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་མང་པོ་དཔེ་འཛེགས་རེད་ད་ཡ། ཨ་ནི་ད་སླེབས་རོགས་ཡོད་ས་རེད་ཡ། དེ་ཁོ་རང་སྔོན་ན་རྒྱལ་ནས། ང་ག་རེ་ལབ་དགོས། ཞུ་ཆ་ས་ཡོད་མ། རེད་རེད་རེད། དེ་དེ་ཡར་འཛེགས་ལེན་པ་ཨ་མ་ཡེ་མང་པོ་འཛེགས་རེད་འདུག་ཡིན་ན་ཡང་ཤཱན་ཏི་དཔེ་འདུག་ཡ། འཇམ་ཏིང་ཏིང་། ད་འདི་ལ་ཟེར་ཡང་འདི་ཐུང་ཤིང་ཡོད། ཐུང་ཤིང་དེ་མེད་པ་བྱས། འཇམ་ཏིང་ཏིང་འགྲོ་སྐྱིད་པོ་འདུག་ད་དངོས་གནས། ཁྱི་ནོར་མ་འགྲོ་བ། འགྲོ་ར། ད་འདི་གང་ལ་ཡིན་ས་རེད། ཡིན་ས། ཅ་ལོ། ད་ཡར་འགྲོ་ཤོག་ར། ད་ཚང་མ་ང་ཚོ་ཡར་གང་ལ་ར་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་སྟོན་དགོས་ར། འདི་ལ་དགོན་པ་རྙིང་པ་ཅིག་ཡོད་ས་རེད་ཡ། མེད་ན་རྒྱ་ཁང་རྙིང་པ་ཡིན་ས་རེད་ཡ། ཡོད་ས་རེད། ངེད་ཚོ་ཡིན་ན་ཡིན་གཅིག་རེད་ཤག་ང་ཚོའི་ད་ལྟ་བར་དུ་འགྲོ་མྱོང་མེད་ཨ། སྔོན་མ་འགྲོ་ལ་བའི་འགྲོ་ར་རྒྱ་ཁང་རྙིང་པ་འགྲོ་རེད་ལ་ཟེར་ར། ཁ་ཤས་ཀྱིས་ལབ་ན་དགོན་པ་རྙིང་པ་རེད་རེད་དེ་ར་རྒྱ་གར་འདུག་ད་ད་ལྟ་ལི་ར་ཧ་གོ་ར། རེད། འགྲོ་ས་དཔེ་རྒྱུ་ཡོད་དང་ནི། ཨ་མ། འགྲོ་ས་ན། དཔེ་རྒྱུ་དེ་ཡ། ཁོ་ས་ན་འགྲོ། ད། ཤཱན་ཏི་ཤཱན་ཏི་རེད་ཤག་དེ་ཁོ་རང་། ཁོ་ས་ན་ཡོད་ན་གཅིག་པུ་ད་ར། དེ་ད་ལེ་རེད་ས། ལེ་རེད་ས་རེད། དེ་ལ་གེ་ཊི་ཆུང་ཆུང་ཞིག་དང་། ཨ་མ་རི་གང་གང་རེད། རི་མཐོན་པོ་ཡོད་མ་ད་དེ་རི་ཆུང་ཆུང་ཞིག་རི་ཆུང་ཆུང་ཞིག་རེད། ཨོ་ཁེ། རི་ཆུང་ཆུང་ལ་ན་ལོ་ཙི་རེད་ད། རི་ཆེན་པོ་ར། རེད་ད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ད་ལི་རོ་འདུག་ད། དེ། དེ་ལ། གེ་ཊི་ཆུང་ཆུང་ཞིག་འདུག་ཨོ། ད་དེ་ལ་སླེབས་ཡོད་ལ་ཡ་རང་ཚོ། ད་མཇལ་རེ་ནང་ལ་རེད། གང་ལས་ར་འདྲི་རོ་དུ། ཨ་རི་གང་ལས་ར། དེ། ཚོད་མ་འདི་རོ་མི་འདི། ཚོད་མ་ལ་ཁ་ཡོ། དེ་ལ་ག་རེ་ན། དེ་ལ་ཅིག་བཟོས་ཏེ་ཤོག་ན། ང་ཚོ་ཡར་འགྲོ་ཡ་རེད། ཨོ་ཁེ་དེ་སི་ར་ཡར་འགྲོ་ཡིན་པ། ཨོ་ཁེ་ལྷན་རྒྱས་ཚང་མ་ད་ང་ཚོ་ཡར་འཛེགས་བསྡད་ཡོད་ར་དེ། ད་ང་ཚོ་ཡི་སླེབས་དགོས་ས་ས་ཆ་དེ་ལ་སླེབས་སོང་ར། ད་ཡར་འགྲོ་དེ་ད་སླེབས་ར་ཡོད་ར་ད་དེ། དགོན་པ་ཡིན། རྒྱ་ཁང་ཡིན་ཧ་གོ་མ་སོང་ར། ད་ཁྱེད་རྣམ་པ་ཚོར་སྟོན་དགོས་ར། ཁྱེད་འགྲོ་གོ་ད་རླུང་ག་འདྲ་ཡག་པོ་རྒྱག་དེ་དེ་ལ་མོ་བལ་ཊ་ཝར་ཆེན་པོ་ཞིག་བཙུགས་ཤག་ཕ་གི་ནས་བིར་ནས་ཚུར་ལྟ་དེ་ལ་མཐོང་དེ་རེད་ཨ། ཆུང་ཆུང་ག་དུས་ནས་མཐོང་མྱོང་ཡོད་ད་དེ་ཡ། ད་ད་རེས་ཚར་དང་པོ་ལས་སོ། དེ་ལ་དེ་བྲག་ཆེན་པོ་ཆེན་པོ་འདུག་དེ། ད་ནང་ལོགས་ལ་ཊུ་རི་སི་མང་པོ་ཡོད་ས་རེད། ཊུ་རི་སི་ཚོ། འདུག་ཨེ་ཁྱེད་རྣམ་པ་ཚོ་ཊེ་ཀིང་འགྲོ་ཡ་དགའ་བོ་ཡོད་ཀྱི་འདུག་དེ་ལ་ཕེབས་ན་སྐྱིད་པོ་འདུག་འདུག་ད་ཡིན་པ་ལ་ཚང་མ་མཐོང་གི་འདུག་གི་བིར་ཆི། ཨ་ལེས་དེ་ཀྲོབ། ཕ་པུ་ར་མཐོང་གི་འདུག་ད་དེ་བིར། འདི་སྐད་རེད་ཤིང་ཚང་རེད། ད་ལབ། འགྲོ་གང་འགྲོ། ལྟ་འོ་ར། ཧང་གོ་པི་གི་རོ་ལ་མི་འདུག་ཨ་རེ་འདི་དགོན་པ་རེད་ཟེར་ཡ། ཇེ་མ་ཏ་མ་ཧེ་ཤི་ཝ་རི་དགོན་པ་རེད་ཟེར་ཡ། རྫིག་པོ་སོ་ད་ར། ནས། ཨ་རེ་ཨ་རེ་ཨ་ན། ཁང་པ་དང་། མན་དིར་ཡིན་ས་རེད། नमस्ते दोस्ती। ये मंदिर है कि पुराना राजा का? राजा का टाइम पे है ना, अभी मंदिर हो गया। ऊपर दर्शन कर सकते हैं ना? ठीक है जी, thank you. जूता यहाँ खोलना पड़ेगा, जूता यहाँ। དེ་ཧམ་གོ་དེ་ལ་པི་གོ་ཟེར། ཧོ་ཀེ་ཧམ་གོ་དེ་ལ་པི་གོ་ཟེར་ར། དེ་འདི་ཊ་ཝལ་རེད་ཤག་དེ། ཇི་ཡོ་ཡིན་ན་ག་རེ་ནང་མ་ཟེར། ཤོག་ཚེ་རིང་། འདི་ལ་དགོན་པ་རྙིང་པ་ཞིག་འདུག་དེ། དེ། ཨོ་ཁེ། ད་ང་ཚོ་ཡིན་དེ་ཡག་ཛར་ལེན་པ། དེ་ཡག་ལ་ཛར་ལེར་དེ། ཨ་ནི་འདི་གང་ཚ་བིར། ད་ཁྱེད་རྣམ་པ་ཚོ་ལ་བིར་བསྟན་འོང་དེ་ཡིན་ཕ་ལ་ཡ། དེ། འདི་བིར་རེད་དེ་བིར། བིར་ཀོ་ལོ་ནི། འདི་གངས་འདུག་དེ། འདི་གངས་འདི་བི་ལིང་རེད། ཨ་མ་ག་ནས་སྙིང་སྐྱོ་མཐོང་འདུག་ར། དེ་ཁྱེད་རྣམ་པ་ཚོ་ལྟ་དེ་ག་ནས་སྙིང་སྐྱོ་མཐོང་འདུག་ང་ཚོ་གཉིས་གངས་གངས་སླེབས་ཀྱི་རེད་འདུག་གས། བི་ལིང་ནས་འདི་མ་མཐོང་གི་ར། ཨ་ནི་འདིའི་ཕ་ལ་ད་ན་དེ། ང་ཚོ་ཤེས་རབ་གླིང་དགོན་པ། དཔལ་སྤུངས་ཤེས་རབ་གླིང་དགོན་པ་དེ་མཐོང་ད་དེ། ཤེས་རབ་གླིང་དགོན་པ་དེ་མཆོད་རྟེན། ཨོ་ཁེ་ད་ང་ཚོ་འདི་གང་སླེབས་སོང་སི་ཊོབ། རི་གངས་གང་ལ་ར། འདིའི་བི་ལིང་ཡག་རེད། ཡག་རེད་ཡ། ཨོ་སི་མཐོན་པོ་འདུག་ར་རླུང་ག་འདྲ་གས་འདུག་ཡ་ཡ་རྣམ་པ་ནི་ཚང་མ་དེ། སློབ་གྲྭ་ཕྲུ་གུ་རྒྱག་རྩ་ལས་ཤིག་ཡིན། དེ་ཡིན་པར་སྟོན་དགོས་ར། དེ། མང་པོ་དཔེ་ལས་ཤིག་སློབ་གྲྭ་ཕྲུ་གུ། འདི་སའིཌ་སྟོན་དགོས་ར། དེ་འདི་སའིཌ། དེ། That is not side, yeah. Dharamshala side ཡིན་པ། དེ་དྷ་རམ་ས་ལ་སའིཌ་ཡིན་པ། གང་ཟག་མཐོང་རེད་ཡ། ཨོ་ཡ་ད་ང་ཚོ་འགྲོ་ར། འགྲོ། ཡ་ཡ་ཨ་ནི་མར་འགྲོ་ཡ་ར། ཨ་ནི་ང་ཚོ་གཉིས་མར་འོག་ལ་བི་རོཌ་དེ་འདྲ། ཨེ་ཇུ་འགྲམ་ལ་ཉིན་གུང་ཁ་ལག་ཟ་ས་ཡག་པོ་ཅིག་ཡོད་རེད། ཐ་ལི། ཡོད་རེད་ཡོད་རེད། ང་ཚོ་ལ་ཁ་ལག་ཟ་ཡ་ར་ཉིན་གུང་ཤ་མེད། ཡ་ཡ་ཏེང་ཏེང་བྱེད་གོ་ཚེ་རིང་། སྐྱིད་པོ་བྱུང་སོང་། ཅིག་ཡོད་ས་རེད། ཕ་ན་དགོན་པ་ཕ་ན་ཡོད་ས་རེད། ཨ་ལས་ཕར་ད་འགྲོ་ཐུབ་ཀྱི་མ་རེད། ཡ་ཡ་ཏེང་ཏེང་བྱེད་གོ། རེད་རེད་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་ཡ་མར་སླེབས་ཚར་ཡོད་ར། འདི་ལ་ཁ་ལག་ཟ་ས་སླེབས་ཡོད་ར། ད་ལྟ་ཁ་ལག་ཝེཇ་ར་ཐ་ལི་ལབ་ནས་ཡོད་རེད་ཡ། འདི་ཐ་ལི་ཊན་ཊ་ར། འདི་ལ་ཁྱེད་རྣམ་པ་ཚོ་ལབ་ར། འདི་ལ་ས་ལ་ཌི་འདུག་འདི་ལ་ཁིར། ར་ཇ་མ། དཱལ། དཱལ་སེར་པོ། འདི་དཱལ་ནག་པོ་ཡིན་ས་རེད་ཡ། འདི་སྐྱུར་མོ་འདྲ་ཅིག་ཡོད་རེད་ཡ། འདི་སབ་ཇི། འདི་ལ་བག་ལེབ། འདི་ལ་ནི་ཐ་ལི། སི་པེ་ཤལ་ཐ་ལི་མ་རེད། འདི་རི་གུ་ལར་རེད་ཡ། ཏག་ཏག་རེད། སི་པེ་ཤལ་དེ་ཡང་ཏིས་གོང་ཆེ་བ་འདུག་ཡ། འགྲོ་འགྲོ། འདི་ད་ཟས་མེད་ཆད་པ་ཅིག་ཁྱེད་རང་ལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། བཙུན་གྱི་མིང་དུ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་ ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། སྐྱབས་མགོན་མ་མགོན་ཀུན་ཏུ་བཟང་པོ། སངས་རྒྱས་ཀྱི་དབུ་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ལག་མཉམ་པོ་གནང་གོ། ཚང་མ་དེ་རིང་འདི་ཝེ་ཇི་རེད་ད། ཝེ་ཇི་ཤ་མེད། དེ་རིང་ཤ་མེད་ཟ་ཡ་རེད། གཅིག་བཀོག་གོ་ར། ག་འདྲ་བཏང་བ། དང་པོ་འདི་སབ་ཇི་ཟ་གོ་ར། ཨོ་ཀེ་ན་མ་ཚང་མ་དང་པོ་སབ་ཇི་བན་དྷ་ཀོ་བི་ད་འདི། ཞིམ་པོ་འདུག་དཱལ། ཞིམ་པོ་དཔེ་འདུག་ཐ་ལི་ཡག་པོ་འདུག་འདི་ལ། ཨ་ནི་འདི་ཐ་ལི་པི་ལེཊ་ལ་ག་ཚོད་རེད་འདུག་ལབ་ན་160་རེད་ཤག་ར། ཨ་ནི་ཡང་སི་པེ་ཤལ་བྱས་ན་280་རེད་ཅིག་རེད་ཤག་ར། ཨ་ནི་རི་གུ་ལར་འདི་ཟ་ན་ཡག་འདུག་160་ལ་ཡ། འདི་ཚང་མ་ཡོད་རེད་ཡ། འདི་ག་བ་ལ་ཡོད་ལབ་ན་ཨེ་ཇུ་སའིཌ་སུ་མིང་པུལ་ཅིག་ཡོད་རེད། དེ་ལ་ཡ། འོ་འདི་སའིཌ་ལ་ཡོད་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཤ་ཤ་ལ་ནི་ལ་རེ་མ་ཤེས། ཞིམ་པོ་འདུག་ད། ཤ་མེད་ཞིམ་པོ་ད། ཤ་ཟ་དགོས་རེད། ཤ་མེད་པའི་ཟ་དགོས་རེད་ཡ། ཡ་ཡ། སྟོན་གི་སྟོན་གི་བྱེད་གོ། ཚང་མ་སྙིང་དུ་སྤྲོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་དེ་ཁ་ལག་ཟ་ས་ཡོད་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་བཞག་ར། སྐྱིད་པོ་བྱུང་སོང་ཡ་རི་སྒང་ལ། ཁ་ག་ལ་ག་རེ། དགོས་མི་འདུག་དགོས་མི་འདུག་དགོས་མི་འདུག་ཨ་ནི་རི་སྒང་ལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨོ་ཁེ། ད་དེ་རིང་། རི་སྒང་ལ་ཡང་ཛ་མ་ལ་ཡིན་པ། གྲོ་དེ་ལྟོགས་སོང་། རེད་རེད་རེད། ཁ་ལག་དེ་ནམ་རྒྱུན་ལས་ཞིམ་པ་བྱུང་སོང་། ཤ་མེད་དེ་ར། ཡ་ཡ། ཨ་ནི་བརྙན་ཐུང་མཚམས་བཞག་མེད། ད་མཚམས་བཞག་ཡོད་ར། རེད་རེད་རེད། ཨ་ནི་ད་རིང་བརྙན་ཐུང་དེ་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨོ་ཁེ། རི་གསར་པ། ཁ་ལག་གསར་པ། རེད་རེད་རེད་རེད། འོ་ཡ་ནི་ཚེ་རིང་ལོ་བརྒྱ་ནི་ཆུང་མ་བརྙན་ཐུང་ནི་ཡང་བསྐྱར་མཇལ་ཡོང་གོ། ཨོ་ཁེ། ནི་རྒྱབ་སྐྱོར་གང་མང་གནང་རོགས་གནང་། རེད་རེད་རེད། ཚེ་རིང་ལོ་བརྒྱ།